འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་མིའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་ཡིན། མགོན་པོ་གང་ཉིད་ཀྱི་སྐུ་ཚེའི་ནང་ལ་དཀའ་སྡུག་དཔག་ཏུ་མེད་པ་མྱངས་ཡོད་ཀྱང་། ད་བར་འཚེ་མེད་ཞི་བའི་ཐབས་ལམ་ཁོ་ནར་ཡིད་ཆེས་གཡོ་བ་མེད་པར་བརྟེན། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་དད་པ་དང་ཡིད་ཆེས་བློ་གཏད་བྱེད་ས་ཞིག་མཚོན་གྱི་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་ནས། གང་ཉིད་ཀྱི་སྐུ་ཚེའི་ནང་ལ་རླབས་ཆེན་གྱི་མཛད་ཁུར་གསུམ་བཞེས་བཞིན་ཡོད་པ་ནི། གང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མིའི་བཟང་སྤྱོད་གོང་མཐོར་སྤེལ་ཐབས་དང་། གང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ། གང་ཉིད་བོད་མི་ཞིག་ཡིན་པ་དང་། མ་ཟད་ཏཱ་ལའི་བླ་མའི་མཚན་གནས་ཡོད་པར་བརྟེན། བོད་ཀྱི་རྩ་དོན་ལ་ཐུགས་ཁུར་དང་། བོད་ནང་རྒྱའི་བཙན་འོག་ལ་གནས་པའི་བོད་མིའི་མགྲིན་ཚབ་པ་ཞིག་གནང་རྒྱུ་བཅས་གསུམ་ཡིན། མགོན་པོ་གང་ཉིད་ཀྱི་སྐུ་ཚེའི་ནང་ད་བར་རྒྱལ་ཁབ་60་ལྷག་ལ་ཆིབས་བསྒྱུར་གནང་སྟེ། རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཡོད་པ་དང་། ཕྱག་དེབ་100་ལྷག་ལྗགས་རྩོམ་མཛད་ཡོད་པ་མ་ཟད། འཛམ་གླིང་གང་ས་ནས་བསྔགས་བརྗོད་དང་ཆེ་མཐོང་གི་གཟེངས་རྟགས་150་ལྷག་ཙམ་ཕུལ་ཡོད་པ་རེད། དེར་བརྟེན་བོད་མི་རྩམ་ཟན་ཡོངས་ནས་མགོན་པོ་གང་ཉིད་དགུང་གྲངས་80་ལ་ཕེབས་པའི་སྐུའི་གྱ་སྟོན་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོར། དགའ་དད་སྤྲོ་གསུམ་གྱི་ངང་སྲུང་བརྩི་ཞུ་བ་དང་ཆབས་ཅིག་མ་འོངས་སྐུ་ཚེ་ཧྲིལ་པོར་འགལ་རྐྱེན་བར་ཆད་ཕྲ་མོ་ཙམ་ཡང་མི་རེག་པར་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་ཤུགས་དྲག་ཆེན་པོ་ཞུ་རྒྱུ། དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་80་བཞེས་པའི་བོད་ལུགས་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེར་ངོས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། མགོན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ལམ་སྟོན་བསྩལ་བ་རྣམས་བསྒྲུབ་རྒྱུར། བདག་ཅག་བོད་རིགས་འགོ་དམངས་ཡོངས་ཀྱིས་འབད་བརྩོན་སྔར་ལྷག་ཞུ་རྒྱུ་ཡི་དམ་བཅའ་ཞུ་རྒྱུ་དང་། མགོན་པོ་མཆོག་འགྲོ་བ་ཡོངས་ཀྱི་མགོན་སྐྱབས་སུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། གངས་རིའི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།